གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཨ་ཡ། བར་ལམ་གཅིག་ནས་དོན་གཉེར་ཅན་ཚོས་ནང་པའི་གྲུབ་མཐའ་སྨྲ་བ་བཞིའི་སྐོར་ལ། ལས་དང་པོ་བ་གཞུང་ཆེན་མོ་ལ་སློབ་གཉེར་མི་གནང་མཁན་དེ་ཚོའི་ཆེད་དུ་མདོར་བསྡུས་ཅིག་འགྲེལ་བཤད་བརྒྱབ་ན་ཟེར་བྱས་ནས་རེ་འདུན་གནང་གི་འདུག་ངའི་བསམ་པ་ལ་ད་གྲུབ་མཐའི་རྣམ་གཞག་དེ་ཚོ་གཞུང་ཆེན་མོ་ལ་སློབ་གཉེར་མ་གནང་མཁན་ཚོ་ལ་ཡ་རྒྱས་བསྡུས་ག་འདྲས་ཅིག་ཞུས་པ་ཡིན་ན་ཡང་། དེས་གྲུབ་མཐའ་བཞིའི་རྣམ་གཞག་ལ་ཡ་གོ་བ་ཆགས་ཐུབ་ཡ་རབ་ཅིག་དང་ཐུགས་ཕན་གསོ་ཡ་ཅིག་ཡོང་ཡ་ཁག་པོ་རེད་བསམ་དྲན་བསྡད་སོང་། ཡིན་ན་ཡང་དོན་གཉེར་ཅན་ཚོས་དེ་ཕན་ཐོགས་ཀྱི་རེད། གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་ཙམ་མ་ཟད་པའི་མ་གནང་མཁན་ཚོ་ལ་ཚིག་གོ་བདེ་པོའི་ཐོག་ནས་འགྲེལ་བཤད་མདོར་བསྡུས་བརྒྱབ་པ་ཡིན་ན། གོ་བ་རག་ཡ་ལ་ཕན་ཐོགས་ཡོང་གི་རེད་ཟེར་ནས་དེ་འདྲའི་དགོངས་ཚུལ་ཡོད་པ་ཡིན་ཙང་། ད་ད་ལྟ་འདི་ནང་པའི་གྲུབ་མཐའ་སྨྲ་བ་བཞིའི་སྐོར་གྱི་ད་ངོ་སྤྲོད་ཞུ་དགོས་རེད་པས། གྲུབ་མཐའི་རྣམ་གཞག་ཆ་ཚང་བ་ཅིག་དུས་ཚོད་ཐུང་ཐུང་ནང་ལ་ཞུ་ཐུབ་ཡ་ཡོད་མ་རེད་ལ། གང་ལྟར་ག་འདྲས་ཅིག་ཞུས་པ་ཡིན་ན་ཡང་གཞུང་ཆེན་མོའི་རྣམ་གཞག་ཕྲན་བུ་མ་ཕྱིན་མཁན་རིགས་ལམ་མ་ཆགས་མཁན་དེ་ཚོ་ལ་ཞེ་པོ་ཅིག་ཐུགས་ཕན་གསོ་ཡག་གི་རེ་བ་དེ་ཉུང་ཉུང་རབ་ཅིག་རེད། ད་ཡིན་ན་ཡང་དོན་གཉེར་ཅན་ཚོས་ཐུགས་འདོད་ནང་བཞིན་བྱས་ནས་ངས་འདི་ཞུ་ཡག་གི་འབད་རྩོལ་ཞུ་གི་ཡིན། ད་སྤྱིར་བཏང་གྲུབ་མཐའ། གྲུབ་མཐའ་སྨྲ་བ། གྲུབ་མཐའ་ཞེས་པའི་ཐ་སྙད་དེ། སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་གོང་ནས་རྒྱ་གར་གྱི་ཆོས་དང་ལྟ་བ་བཤད་མཁན་གྱི་སྤྱི་ཚོགས་ཀྱི་ནང་ལ་གྲུབ་མཐའ་ཞེས་པའི་ཐ་སྙད་དེ་ཡོད་བསྡད་པ་ཅིག་རེད། ད་དེ་ཡོད་པ་ནང་བཞིན་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལོགས་ལས། སངས་རྒྱས་ཀྱིས་གསུངས་པའི་བཀའ་མདོ་དེ་ཚོའི་ནང་ན་གྲུབ་མཐའ་ཞེས་པའི་ཐ་སྙད་དེ་ཡང་སེ་བྱས་ཡོང་གི་ཡོད་རེད། མདོ་དང་རྒྱུད་གཉིས་ཆའི་ནང་ལ་གྲུབ་མཐའ་ཞེས་པའི་ཐ་སྙད་དེ་ཡོང་བསྡད་པ་རེད། ད་གྲུབ་མཐའ་ཞེས་པའི་ཐ་སྙད་དེ་ཚིག་གི་དོན་ཟེར་དགོས་རེད་པས། ད་སྒྲ་བཤད་ཙམ་གྱིས་མར་ཞུས་པ་ཡིན་ན། འགྲེལ་པ་གསལ་མཛད་ལས་གསུངས་པ་ནང་བཞིན་བྱས་ན། ལུང་དང་རིགས་པས་དཔྱད་ནས་གྲུབ་དོན་རྙེད་པ་ཡིན་ཙང་གྲུབ་དོན་རྙེད་པ་ཞིག་ལ་ཡ་གྲུབ་ཟེར་ནས་ལབ་ཀྱི་ཡོད་རེད། ད་གྲུབ་དོན་རྙེད་པ་དེ་ལས་ད་དུང་ཕར་བརྒལ་ནས། ཡང་བསྐྱར་རིགས་པས་བརྟག་དཔྱད་བྱས་ནས་འགྲོ་ས་མེད་པ་མཐར་ཐུག་པ་ཅིག་ལ་ཆགས་པ་ཡིན་ཙང་མཐའ་ཟེར་ནས་ལབ་དགོས་པ་རེད། བྱས་ན་འདུག་སེ་འགྲེལ་བཤད་གནང་བ་དེ་ཡོངས་གྲགས་རེད་ཅིག་རེད། ལུང་རིགས་ཀྱིས་དཔྱད་པ་བྱས་པའི་དོན་གྲུབ་དོན་རྙེད་པ་དེ་ད་ཡང་བསྐྱར་དེ་ལས་བརྒལ་ནས་རིགས་པས་དཔྱད་པ་བྱས་ནས་ད་དུང་འགྲོ་ས་ཟེར་མཁན་མེད་པ་མཐའ་ལ་སླེབས་པ། ད་གྲུབ་དོན་གྱི་མཐར་ཐུག་པ་རབ་ཅིག་ལ་ཡ་གྲུབ་མཐའ་ཟེར་ལབ་དགོས་པ་རེད། དེ་བོད་སྐད་ལ་ཡ་གྲུབ་མཐའ་ཞེས་པའི་ཐ་སྙད་དེ་ལེགས་སྦྱར་གྱི་སྐད་ཀྱི་ནང་ལ་ཡ་སིདྡྷཱནྟ། སིདྡྷི་ཞེས་པ་གྲུབ་པ་དང་ཨནྟ་ཞེས་པ་མཐའ་བྱས་ནས་སིདྡྷཱནྟ་ཞེས་པའི་ཚིག་དེ་སྒྲ་སྒྱུར་རང་བྱས་ནས་ཐ་སྙད་ཇི་མ་ཇི་བཞིན་ཚུར་བསྒྱུར་ཡོང་བ་ཅིག་དོན་སྒྱུར་མ་ཡིན་པ་ཅིག་བསྒྱུར་ཡོང་བ་ཅིག་འདུག་སེ་ཡིན་པ་རེད། ད་ད་རེས་སང་ཉིན་དབྱིན་ཇིའི་སྐད་ལ་ཕི་ལོ་སོ་ཕི་ཟེར་ཡག་གི་ཐ་སྙད་དེ་བེད་སྤྱོད་གཏོང་གི་ཡོད་རེད། ད་ཞིབ་ཚགས་པོ་བྱས་ནས་ངེས་ཚིག་གི་བཤད་པ་བྱས་པ་ཡིན་ན། ཕི་ལོ་སོ་ཕི་ཞེས་པའི་ཚིག་དེའི་སྒྲ་དོན་དང་། གྲུབ་མཐའ་ཞེས་པའི་ཚིག་གི་སྒྲ་དོན་གཉིས་པོ་དེ་ཏག་ཏག་ཅིག་གི་སྒྲ་སྒྱུར་རང་གི་སྒྲ་ཐད་སྒྱུར་ངོས་ཐོག་ནས་འགྲོ་ཡ་ཁག་པོ་རེད། ཡིན་ནའི་ད་དེ་སྐད་དོད་དེ་འདྲ་ཅིག་མ་གཏོགས་མེད་པ་ཡིན་དུས་སྐབས་ལ་ཡ། ད་དེ་བེད་སྤྱོད་གཏང་གི་ཡོད་རེད། ད་དེ་འདྲ་བའི་གྲུབ་མཐའི་རྣམ་གཞག་དེ་ལ་ཡ། རིགས་པས་དཔྱད་པ་བྱས་པའི་དཔྱད་དོན་རྙེད་པ་ཐམས་ཅད་ནི་གྲུབ་མཐའ་ཟེར་ཡག་གི་ཐ་སྙད་དེ་འཇུག་གི་ཡོད་རེད་པས་ཟེར་བྱས་ན། དེའི་ཏོག་ཙམ་ཁག་པོ་རབ་ཅིག་རེད། ནང་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་གྲུབ་མཐའ་ལ་བློ་ཁ་མ་ཕྱོགས་པའི་ནང་པ་ཡང་ཡོད་ཟེར་ནས་གཞུང་ཆེན་མོའི་ནང་ལ་གསུངས་ཡོད་རེད། ད་གྲུབ་མཐའ་ལ་བློ་ཁ་མ་ཕྱོགས་པའི་ནང་པ་ཡོད་གསུངས་དུས་སྐབས་ལ་ནང་པ་ཡིན་ཕྱིན་ཆད་ལ་རང་གི་རྒྱུད་ལ་ཡང་ན་སྐྱབས་འགྲོ་ཡང་དག་སྐྱབས་འགྲོ་ཡང་དག་བྱེད་མི་འདུག་ན་སྐྱབས་འགྲོ་ཡོད་དགོས་ཡ་རབ་ཅིག་དང་སྐྱབས་གསུམ་ངོས་ཟིན་དགོས་པ་རབ་ཅིག་གང་དང་སྐྱབས་སུ་འགྲོ་ཡུལ་གྱི་སྐྱབས་གསུམ་ངོས་ཟིན་དགོས་ཡ། ད་སྐྱབས་གསུམ་དེ་ལ་ཡང་སྐྱབས་སུ་ཡོད་པའི་རྒྱུ་མཚན། སྐྱབས་སུ་འགྲོ་ཚུལ་ལ་ཚུལ་གང་ག་ཤེས་པའི་ཐོག་ནས་ད་དེ་ཚོ་ཡང་རིགས་པས་བརྟག་དཔྱད་བྱས་ནས། སངས་རྒྱས་སྐྱབས་སྟོན་པ་པོའི་ངོ་བོར་ཡིད་ཆེས་རྙེད་པ་ལ་ཡང་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་རིགས་པའི་ལམ་ནས་སྒྲུབ་དགོས་ཡ་ཅིག་དང་། ཨ་ནི་རིགས་པ་དེས་བརྟག་དཔྱད་བྱས་པའི་མཐའ་ལ་ཡང་དེ་ནས་སྟོན་པ་དེ་སྐྱབས་སྟོན་པ་པོ་ཡིན་པ། སངས་རྒྱས་དེ་སྐྱབས་སྟོན་པ་པོ་ཡིན་པ་ངེས་ཤེས་རྙེད་པ། ད་དེ་འདྲ་བའི་ངེས་ཤེས་དེ་གྲུབ་མཐའ་ཞེས་པའི་ཐ་སྙད་དེ་འཇུག་པ་རེད་པས་ཟེར་ལབ་པ་ཡིན་ན། གྲུབ་མཐའ་ཞེས་པའི་ཐ་སྙད་དེ་མི་འཇུག་མཁན་གྱི་བཟོ་འདྲ་ཅིག་རེད། མི་འཇུག་པའི་རྒྱུ་མཚན་ག་རེ་རེད་ཟེར་ན། གྲུབ་མཐའ་ལ་བློ་ཁ་མ་ཕྱོགས་པའི་ནང་པ་ཅིག་བཞག་དགོས་བྱུང་ན། སྐྱབས་འགྲོ་རྒྱུད་ལྡན་གྱི་གང་ཟག་གྲུབ་མཐའ་གང་ལ་ཡང་བློ་ཁ་མ་ཕྱོགས་པ། གྲུབ་མཐའ་སྨྲ་བ་མ་ཡིན་པ་དེ་འདྲ་བཞག་དགོས་དུས་སྐབས་ལ། དེ་འདྲའི་གི་གང་ཟག་དེའི་རྒྱུད་ལ་ལུང་རིགས་ཀྱི་དཔྱད་དོན་རྙེད་པའི་གྲུབ་པའི་དོན། དེ་ལས་ཕར་བརྒལ་ས་མེད་པ་ཅིག་གོ་བ་གཏིང་ཚུགས་པ་ཅིག་ཡོད་པ་དེ་ཁས་ལེན་དགོས་འདུག་ཨ། འོ་དེ་འདྲ་ཡིན་ཙང་གྲུབ་མཐའ་ཞེས་པའི་ཐ་སྙད་དེ་སྒྲ་བཤད་ཙམ་གྱི་དབང་དུ་བྱས་པ་ཡིན་ན། གྲུབ་དོན་གཉིས་པའི་མཐའ་ལ་འཇུག་གི་ཡོད་པ་ཡིན་ན་ཡང་། ད་དོན་དུ་ཁོ་རང་གི་ཚིག་དེའི་ཐུན་མོང་མ་ཡིན་པའི་གོ་བྱ་དེ་དངོས་པོའི་གནས་ལུགས་དཔྱད་པའི་སྐབས་ལ་གོ་དགོས་ཡ་རེད་པ་ཅིག་ད་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། ལྟ་སྒོམ་སྤྱོད་གསུམ་གྱི་ནང་ནས་ལྟ་བ་དང་འབྲེལ་བ་ཡོད་པ། ལྟ་བ་དང་འབྲེལ་བ་ཡོད་པའི་དོན་གཅིག་ལ་ཡ། ཨ་ནི་དཔྱད་མཐའ་རྙེད་ནས། དེ་ལས་ཕར། དཔྱད་མཐའ་རྙེད་པའི་དོན་གཅིག་ལ་ཡ་ཨ་ནི་གྲུབ་མཐའ་ཟེར་ནས། ད་གྲུབ་མཐའ་ཞེས་པའི་ཐ་སྙད་དེ། ལྟ་སྒོམ་སྤྱོད་གསུམ་གྱི་ནང་ནས་ལྟ་བའི་ཆ་ལ་ཨ་ནི་གྲུབ་མཐའ་ཞེས་པའི་ཐ་སྙད་དེ་གཙོ་བོར་འཇུག་པ་རེད་པ་ཅིག་ད་དེའི་གནད་འགག་ཅིག་ག་པར་ཐུག་པ་རེད་ཟེར་ན། གྲུབ་མཐའ་སྨྲ་བ་སོ་སོས། དཔེར་ན་ནང་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན། ནང་པའི་གྲུབ་མཐའ་སྨྲ་བ་བཞི་ཟེར་བྱས་ནས་ལབ་ཀྱི་ཡོད་རེད། ནང་པའི་གྲུབ་མཐའ་སྨྲ་བ་བཞིའི་ནང་ཕན་ཚུན་གྱི་དབྱེ་བ་དེ། སྤྱོད་པའི་ཆ་ནས་དང་། ཉམས་ལེན་གྱི་ཆ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཚུལ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་བློ་སྦྱོང་ཚུལ། དེ་ཚོའི་ཆ་ནས་གྲུབ་མཐའི་དབྱེ་བ་ཕྱེ་ཡ་མེད་པ་རེད། གྲུབ་མཐའི་དབྱེ་བ་ཕྱེ་ཡ་དེ་ག་རེའི་ཐོག་ནས་ཕྱེ་དགོས་པ་རེད་ཟེར་ན། དངོས་པོའི་གནས་ལུགས་འཇོག་སྟངས། ཡང་མིན་ན་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་འཇོག་ཚུལ་དེ་ལ་ཡ་ཨ་ནི་མི་འདྲ་བ་ཡོད་པའི་དབང་གིས་ད་གྲུབ་མཐའི་དབྱེ་བ་ཕྱེ་དགོས་ཡ། གྲུབ་མཐའ་མཐོ་དམན་གྱི་དབྱེ་བ་ཕྱེ་དགོས་ཡ་འདུག་བྱེད་དུས་སྐབས་ལ་གཙོ་བོ་ར་བ་དེ་ལྟ་བའི་ཆ་ལ་འགྲོ་ཡ་ཅིག་ལ་ཡ་གྲུབ་མཐའ་ཟེར་ནས་ལབ་ཀྱི་ཡོད་རེད། གང་ཡིན་ཟེར་ན། ད་ནང་པ་ཙམ་མ་ཡིན་པའི་ཕྱི་ནང་གི་ཆོས་ལུགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ད་དམིགས་བསལ་གྱི་ཆད་ལྟ་ཅན་རྒྱང་འཕེན་པ་ལྟ་བུ་དེ་ཚོ་ཕར་ཕུད་ནས། དེ་མ་ཡིན་པའི་ད་ཆོས་ལུགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། འཁོར་འདས་ཀྱི་རྣམ་གཞག་ཅིག་ཁས་བླང་གི་ཡོད་རེད། ད་འཁོར་འདས་ཀྱི་རྣམ་གཞག་ཁས་མི་བླངས་པའི་ཆོས་ལུགས་ཡོད་མ་རེད་པས་ཟེར་ན་ཡོད་རྒྱུ་ཡོད་རེད་དེ། ནམ་རྒྱུན་ང་ཚོ་ཡོངས་གྲགས་བཤད་བསྡད་ཡག་གི་རྒྱ་གར་གྱི་ནང་ནས་བྱུང་བའི་མདོ་གི་སྡེ་ལྔ་ལ་སོགས་པ་ཚོ་ཚང་མ་ལོག་རྒྱང་འཕེན་པ་ཕུད་པའི་ཕྱི་རོལ་གྱི་གྲུབ་མཐའ་སྨྲ་བ་ཚང་མ་ལོག་གིས་འཁོར་འདས་ཀྱི་རྣམ་གཞག་ཅིག་ཁས་བླང་གི་ཡོད་རེད། འཁོར་འདས་རྣམ་གཞག་ཁས་བླངས་དུས་སྐབས་ལ། འཁོར་བ་འཆིང་བྱེད་ཀྱི་རྒྱུ་ཡི་གཙོ་བོ་ག་རེ་ཡིན་པ་དང་། འཁོར་བ་ལས་གྲོལ་བའི་ཐར་པ་ཐོབ་པ་ལ་ཡ། འཁོར་བའི་རྩ་བ་དེ་རྩད་ནས་འཇོམས་དགོས་ཡ། ད་ ད་དེ་ཚང་མ་ལ་ཕྱི་ནང་གི་ཆོས་ལུགས་ག་འདྲ་ཡིན་པ་ཡིན་ནའི་དེ་གཞི་རིམ་གྱི་འདོད་ཚུལ་ད་གཅིག་པ་རབ་ཅིག་རེད། ད་དེ་མི་འདྲ་བ་དེ་ག་རེ་ཆགས་དགོས་རེད་ཟེར་ན། འཁོར་བའི་རྩ་བར་གྱུར་པའི་སེམས་དེ་བློ་དེ་ག་རེ་རེད། ད་དེ་འཁྲུལ་པའི་བློ་གཅིག་ལོག་ཤེས་གཅིག་ཡིན་དགོས་རེད་བ། ད་དེ་འདྲས་ཀྱི་འཁོར་འདས་ཀྱི་རྣམ་གཞག་ཡོང་དགོས་ཡ་དེ་སྤྱིར་བཏང་ག་འདྲ་ཆགས་པ་རེད། འཁོར་འདས་ཀྱི་རྣམ་གཞག་ཙམ་མ་ཟད་པའི་དངོས་པོའི་གནས་ལུགས་དཔྱོད་པའི་སྐབས་ལ། ཀུན་རྫོབ་པའི་བདེན་པ་དང་དོན་དམ་པའི་བདེན་པ་ཟེར་ནས་བདེན་པའི་རྣམ་གཞག་གཉིས་བྱེད་དགོས་ཡ་གི་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། སོ་སྐྱེ་རང་ག་བའི་བློ་ལ་སྣང་བའི་ཚུལ་དང་། ཇི་ལྟར་སྣང་བ་ནང་བཞིན་དོན་ལ་གནས་པའི་ཚུལ་གཉིས་པོ་དེ་མི་འདྲ་བ་ཡིན་ཙང་། སྣང་ཚུལ་དང་གནས་ཚུལ་མི་མཐུན་པའི་གནས་སྟངས་ཅིག་ཡོད་པ་ཡིན་ཙང་། དེའི་དབང་གིས་བདེན་པ་གཉིས་བཞག་དགོས་ཡ་ཅིག་བློ་འཁྲུལ་པ་ལ་སྣང་བ་ལྟར་གྲུབ་པ་དེ་ལ་ཀུན་རྫོབ་པའི་བདེན་པ། ཐ་སྙད་པའི་བདེན་པ། བློ་རང་ག་བ་ལ་སྣང་བ་ལྟར་མ་གྲུབ་པ། དེ་ལས་གཞན་པའི་གནས་ལུགས་གཞན་པ་ཅིག་ཡོད་པ་དེ་ལ་ཡང་དོན་དམ་བདེན་པ་ཟེར་ནས། ད་ག་ཚོད་ནང་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན། གྲུབ་མཐའ་ཚང་མ་ལོག་གིས་འཁོར་བའི་རྩ་བ་དེ་མ་རིག་པའི་བློ་ལ་འདོད་དགོས་པ་རེད། དེ་འདྲ་བའི་མ་རིག་པའི་བློ་དེ་གཞི་དངོས་པོའི་གནས་ལུགས་གང་ཟག་དང་ཆོས་ག་འདྲ་ཞིག་ལ་བལྟས་པ་ཡིན་ན་ཡང་། ལོག་པའི་སྣང་བ་གཅིག་ལོག་རྟོག་གཅིག་གི་ཐོག་ནས་སྣང་བསྡད་ཀྱི་ཡོད་རེད། བདག་མེད་པ་ལ་བདག་ཏུ་འཛིན་པའི་བློས། ད་འཛིན་པ་དང་སྣང་བ་གཉིས་ཆ་ལ་ཡང་བདག་ཡོད་པ་ལྟ་བུ་ཅིག་མཐོང་གི་ཡོད་རེད། དེ་འདྲ་བའི་བདག་ཡོད་པ་ལྟ་བུ་མཐོང་བ་དེའི་བློ་དེ། དངོས་པོའི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་བློ་ཡིན་ཙང་། དེ་ཡིས་ཆགས་སྡང་གི་རྒྱུ་བྱེད། དེ་ལ་བརྟེན་ནས་ལས་བསགས། དེ་ལ་བརྟེན་ནས་འཁོར་བ་འཁོར། འོ་དེ་ཅན་རྟེན་འབྲེལ་ཡན་ལག་12་རིམ་པས་ཅི་མ་ཡོང་ཡ་དེ་དེ་ཐུག་བསྡད་ཡོད་རེད་བ། ད་དེ་འདྲ་བའི་མ་རིག་པའི་བློ་དེ་སྣང་བ་ལྟར་དོན་ལ་མ་གྲུབ་པ་དེ། ད་མ་རིག་པའི་བློ་དེའི་ཐད་ཀའི་ད་འགལ་ཟླ་བྱས་ནས་ཡོང་བ་ཡིན་ཙང་། དེ་འདྲ་བའི་མ་རིག་པའི་བློ་དེ་རང་གི་ཞེན་ཡུལ་ལ་འཁྲུལ་བའི་དབང་གིས། དེ་དང་འཛིན་སྟངས་དངོས་སུ་འགལ་བའི་བློ་དེ་གོམས་པར་བྱས་པ་ཡིན་ན། དེ་འདྲ་བའི་བློ་དེ་མེད་པ་ཆགས་དུས་སྐབས་ལ་འཁོར་བའི་རྩ་བ་འགགས་ནས་ཐར་པ་མྱང་འདས་ཐོབ་ཡ་ཡོད་པ་ཅིག་ད་འགྲོ་སྟངས་འདུག་ཟེར་བ། ད་བདག་ཏུ་འཛིན་ཚུལ་དང་བདག་གི་ཕྲ་རགས་ཀྱི་ཁྱད་པར་གྱིས་གྲུབ་མཐའ་སྨྲ་བ་བཞི། དབྱེ་བ་ཕྱེ་སྟངས་དེ་ནང་པ་ལྟ་བུ་གཅིག་པོ་ལ་ཆ་མཚོན་པ་ཡིན་ན་གྲུབ་མཐའ་སྨྲ་བ་བཞིའི་དབྱེ་བ་ཕྱེ་སྟངས་དེ་འདུག་སེ་རེད། ཕྱི་རོལ་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་། བདག་ཏུ་འཛིན་ཚུལ་དེ་ཡི་ཅུང་ཟད་ཅུང་ཟད་ལ་བརྟེན་ནས་མུ་སྟེགས་ཅན་རྣམས་བློ་ནི་ཐ་དད་འགྱུར། ཟླ་བ་གྲགས་པས་གསུངས་པ་ནང་བཞིན། ད་ཁོ་རང་ཚོས་བདག་ཡོད་པར་འདོད་མཁན་ཚོ་གིས་ཡང་གང་ལྟར་ཇི་ལྟར་བློ་རང་ག་བ་ལ་སྣང་བ་ནང་བཞིན་གྱི་མ་ཡིན་པ་དེ་ལས་གཞན་པའི་བདག་ཅིག་འདོད་ཀྱི་ཡོད་པ་ཡིན་ཙང་། དེའི་འདོད་ཚུལ་གྱི་དབང་གིས་མུ་སྟེགས་ཀྱི་ལུགས་མང་པོ་ཡོང་ཡ་དེ་འདུག་སེ་རེད། ད་གང་ལྟར་གྲུབ་མཐའ་ཟེར་ཡ་དེ་ལྟ་བའི་ཆ་ནས་བཞག་དགོས་ཡ་ཅིག་མ་གཏོགས། ལུང་རིགས་ཀྱིས་གྲུབ་པའི་མཐའ་ཡོད་ཚད་ལ་ཡ་གྲུབ་མཐའ་ཞེས་པའི་ཐ་སྙད་དེ་མི་འཇུག་པ་ཡིན་པ་རེད། བྱས་ཙང་། དོན་དམ་བདེན་པ་ལ་དཔྱོད་པའི་སྐབས་ལ། དགག་བྱ་ངོས་འཛིན་ཚུལ་ཕྲ་རགས་ཀྱི་ཁྱད་པར་གྱིས། དེ་ནི་གྲུབ་མཐའ་སྨྲ་བ་བཞི་ལ་སོགས་པ་དང་། ཕྱི་ནང་གི་གྲུབ་མཐའ་མང་པོ་ཡོང་ཡ་དེ་བྱས་ཏེ། དེའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ཨ་ནི་གྲུབ་མཐའ་ཞེས་པ་དེ་སྤྱིར་བཏང་ཚིག་གི་ཐ་སྙད་ཙམ་གྱི། ཐ་སྙད་ཀྱི་སྒྲ་བཤད་ཙམ་གྱི་དབང་དུ་བྱས་པ་ཡིན་ན། ལུང་རིགས་ཀྱི་དཔྱད་དོན་གཉིས་པའི་གྲུབ་པའི་དོན་དེ་ལས་འདའ་དུ་མེད་པ་ཅིག་ལ་ཡ་གྲུབ་མཐའ་ཞེས་པའི་ཐ་སྙད་དེ་སྦྱར་བ་ཡིན་ཟེར་ནས་འདུག་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན། ང་ཚོ་ནང་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན། གྲུབ་མཐའ་སྨྲ་བ་བཞིའི་རྣམ་གཞག་བཤད་ཀྱི་ཡོད་རེད། གྲུབ་མཐའ་སྨྲ་བ་བཞིའི་རྣམ་གཞག་བཤད་དུས་སྐབས་ལ་གྲུབ་མཐའ་སྨྲ་བ་བཞི་པོ་རང་རང་གི་དོན་དམ་པའི་བདེན་པའམ་དངོས་པོའི་གནས་ལུགས་འཇོག་ཚུལ་མི་འདྲ་བ་རེད། དེ་ཡིན་དུས་སྐབས་ལ་དཔེར་ན་བྱེ་བྲག་སྨྲ་བ་ལྟ་བུས་དངོས་པོའི་གནས་ལུགས་འཇོག་ཚུལ་གྱི་དཔྱད་མཐའ་གཉིས་པའི་གྲུབ་དོན་དེ། མདོ་སྡེ་པས་དེ་ལས་ཕར་བརྒལ་ནས་འགྲོ་གི་ཡོད་རེད། སེམས་ཙམ་པས་ད་དུང་དེ་ལས་ཕར་བརྒལ་ནས་འགྲོ་གི་ཡོད་རེད། དབུ་མ་པས་དེ་ལས་ཕར་བརྒལ་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ནི་མཐའ་རེད་མི་འདུག་བ། གྲུབ་མཐའ་གོང་ནས་གོང་དུ་ཡར་འགྲོ་དུས་སྐབས་ལ་ཡ། ད་དུང་དཔྱད་པའི་མཐའ་དེ་ཕར་བརྒལ་ནས་འགྲོ་གི་འདུག་བ། དགོངས་པ་ཡིན་ན། དེ་དངོས་ཡོད་གནས་ཚུལ་རེད། གྲུབ་མཐའ་ཐམས་ཅད་ཀྱི་མཐར་ཐུག་པ། དབུ་མ་ཐལ་འགྱུར་བའི་ལུགས་ལ་མ་སླེབས་ཀྱི་བར་དུ། གྲུབ་མཐའ་འོག་མ་འོག་མ་དེ་ཚོས་གྲུབ་པའི་མཐའ་དེ། གྲུབ་མཐའ་གོང་མ་གོང་མས་རིགས་པས་དཔྱད་པའི་སྐབས་ལ་མཐའ་དེ་ལས་ཕར་འདས་རྒྱུ་ཡོད་པ་དེ་བཤད་མི་དགོས་པ་རེད། ཡིན་ནའི་ནི་དེ་ལ་ཡང་གྲུབ་མཐའི་ཐ་སྙད་ག་འདྲས་སེ་འཇོག་པ་རེད་ཟེར་ནས་གསུངས་པ་ཡིན་ན། རང་རང་གི་བསམ་ངོ་ལ་ལྟོས་ཏེ། བྱེ་བྲག་སྨྲ་བའི་གྲུབ་མཐའ་ཟིན་མཁན་ཅིག་ཡིན་པ་ཡིན་ན། བྱེ་བྲག་སྨྲ་བའི་རང་ལུགས་ཀྱི་བདེན་པ་གཉིས་ཀྱི་འཇོག་ཚུལ་དེ་ལ་ཡ། ད་དེ་ལས་ཕར་བརྒལ་ནས་རིགས་པས་དཔྱད་པ་བྱས་ནས་ད་དུང་འགྲོ་ཡ་མི་འདུག་སྙམ་པ་དེ་གསུང་དགོས་པ་རེད། ཁོ་རང་ཚོའི་ལམ་དེ་མཐའ་གཉིས་དང་བྲལ་བའི། ཁོ་རང་ཚོའི་ལྟ་བ་དེ་མཐའ་གཉིས་དང་བྲལ་བའི་དབུ་མའི་ལྟ་བ་ཡིན་པ་ལ་ཡ་ཡིད་ཆེས་བྱེད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་སྐབས་ལ། དེ་འདྲ་ཡིན་དུས་སྐབས་ལ་ཡ། རང་རང་གི་བསམ་ངོ་ལ་ལྟོས་ཏེ་དཔྱད་པའི་མཐའ་གཉིས་པ་བྱིན་པ་ཡིན་ན་ཡང་། ཨ་ནི་གོང་མ་གོང་མ། སྐད་ཅིག་རིམ་པ་ལྟ་བུ་ཞིག་ནས་གོང་མ་གོང་མ་ནས་ཡར་སླེབས་པའི་སྐབས་ལ། གྲུབ་མཐའ་འོག་མ་འོག་མས་དཔྱད་དོན་གྱི་རྙེད་པའི་མཐའ་དེ་མཐའ་མིན་པ་ཅིག་དང་། ད་དེ་ལས་ཕར་བརྒལ་ནས་ད་དུང་འགྲོ་རྒྱུ་ཡོད་པ་ཅིག་འོ་འདུག་བྱས་ནས་རྣམ་གཞག་དེ་འོ་འདུག་བྱས་ནས་གསུངས་པ་རེད། ད་སྤྱིར་བཏང་མདོ་ལས་གྲུབ་མཐའི་ཐ་སྙད་གསུངས་པའི་སྐབས་ལ། དཔེར་ན་ལང་ཀར་གཤེགས་པའི་མདོ་ལྟ་བུའི་ནང་ལོགས་ལ་ཡ། སངས་རྒྱས་ཀྱི་ཆོས་ཚུལ་ལ་རྣམ་པ་གཉིས། ང་ཡི་ཆོས་ཚུལ་རྣམ་གཉིས་ཏེ། བསྟན་པ་དང་ནི་གྲུབ་མཐའོ། བྱིས་པ་རྣམས་ལ་ནི་བསྟན་པ་བཤད། རྣལ་འབྱོར་པ་ལ་གྲུབ་མཐའ་བཤད་ཟེར་ནས་འདུག་བྱས་ནས་གསུངས་པའི་སྐབས་ཅིག་ཡོད་རེད། ད་དེའི་སྐབས་འདི་བསྟན་པ་ཞེས་པ་ད་གོང་དུ་ཞུས་པ་ནང་བཞིན་རེད། བསྟན་པ་དེ་རྗེས་སུ་བསྟན་པའམ་སྐྱོང་བར་བྱེད་པ། བསྟན་པ་ཞེས་པའི་དོན་དེ། ཚིག་གི་དོན་བསྟན་པ་ཙམ་མ་ཡིན་པ། སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་འོ་ཟེར་ཡ་དེ་ལ་འཇུག་གི་རེད་པ། བྱས་ཙང་ཤཱ་ས་ན་ཞེས་པ་དང་། པྲ་ཏི་པ་ཏི་ཞེས་པ་གཉིས་ཆ་ལོག་ལ་ཡ་བསྟན་པ་བསྟན་པ་ཟེར་ཡ་གི་ཚིག་དེ་འགྲོ་བསྡད་པ་རེད། དེ་ཡིན་ཙང་སྐབས་འདིར་ཨ་ནི་བྱིས་པ་རྣམས་ལ་བསྟན་པ་བཤད་གསུང་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། གྲུབ་མཐའ་ལ་བློ་ཁ་མ་ཕྱོགས་པའི་གང་ཟག་དེ་ཚོ་ལ། དེ་ནས་རྗེས་སུ་བསྟན་པ། སྐྱབས་གནས་ཡང་དག་འདི་འདྲས་ཅིག་རེད། སྐྱབས་སུ་འདི་འདྲས་སུ་འགྲོ་དགོས་རེད། ངེས་པར་འབྱུང་བའི་ཚུལ་ཁྲིམས་འདི་འདྲས་སུ་བླང་དགོས་རེད། ལ་སོགས་པ་ལ་སོགས་པ། འོ་དེ་བྱས་ཏེ། གཞི་དངོས་པོའི་གནས་ལུགས། དོན་དམ་བདེན་པའི་གནས་སྟངས་གསུང་མི་དགོས་པ་བྱས་ནས། ཉམས་སུ་ལེན་པའི་རིམ་པ་གཞན་དག་དེ་བྱས་ཏེ། ལས་དང་པོ་བ་ལ་གསུང་གི་ཡོད་རེད། ད་རྣལ་འབྱོར་པ་ཞེས་པ་དེ། སྐབས་འདིའི་རྣལ་འབྱོར་པ་ཞེས་པ་དེ་སྒྲུབ་པ་ཉམས་ལེན་བྱེད་མཁན། ཐར་པའི་གོ་འཕང་སྒྲུབ་མཁན། ཐར་པའི་གོ་འཕང་སྒྲུབ་མཁན་དེ་ཚོ་ལ། ད་ཐར་པའི་གོ་འཕང་ད་ལྟ་སྒྲུབ་པ་ཉམས་ལེན་གྱི་བྱ་བ་ལ་མ་ཞུགས་པ་བྱས་ནས། དཔེར་ན། ཉན་ཐོས་ཚོགས་ལམ་ཆུང་ངུ་ལྟ་བུ་ལ་གནས་པ་དང་། བྱང་ཆུབ་སེམས་དཔའ་ཚོགས་ལམ་ཆུང་ངུ་ལྟ་བུ་ལ་གནས་པ་བྱས་ཏེ་གཞི་ནས་སེམས་བསྐྱེད་པ་ཙམ་དང་། སྤྱོད་པ་ལ་བསླབ་པ་ཙམ། ངེས་འབྱུང་གི་བློ་སྐྱེས་པ་ཙམ། དེ་ཙམ་གྱིས་མ་གཏོགས། ལམ་ལ་མ་ཞུགས་པ། དེ་ཉིད་རྟོགས་པའི་ལམ་ལ་མ་ཞུགས་པ། འོ་དེ་འདྲ་ཅིག་ལ་ཡ། ཨ་ནི། བསྟན་པ་དེ་བཤད་པ་རེད། ད་ལམ་ལ་ཞུགས་པའི་གང་ཟག་རྣལ་འབྱོར་པ་དེ་ཚོ་ལ་གྲུབ་མཐའ་བཤད་པ་རེད། འོ་འདུག་སེ་གསུངས་པ་རེད། བྱས་ཙང་། གྲུབ་མཐའ་ཞེས་པའི་ཐ་སྙད་དེ། མདོ་ནས་བྱུང་བ་དང་། རྒྱུད་སྡེ་ནས་བྱུང་བ་གཉིས་ཆ་ཡིན་པ་དེ་ད་གསལ་པོ་ཞེ་དྲག་རེད། ད་ཡིན་ན་ཡང་། གྲུབ་མཐའ་བཞི་སོ་སོའི་མིང་གི་རྣམ་གྲངས་དང་། གྲུབ་མཐའ་བཞི་སོ་སོའི་ ནང་པའི་གྲུབ་མཐའ་སྨྲ་བ་བཞི་སོ་སོས་གནད་དོན་དེ་བྱས་ཏེ་ཚང་མ་ལོ་མདོ་དང་རྒྱུད་ལ་སོགས་པ་དེ་འདྲས་ནས་སངས་རྒྱས་རང་གིས་གསུངས་ནས་ཡོད་རེད་པས། བྱུང་བ་རེད་པས་ཟེར་བྱས་ནས་བྲིས་པ་ཡིན་ན། ད་དེ་ངས་ད་ལྟ་གསལ་པོ་བྱས་ཞུ་ཐུབ་ཀྱི་མི་འདུག་གྲུབ་མཐའ་སྨྲ་བ་བཞི་པོ་རང་རང་གི་བཤད་བྱ་རྩ་བའི་མདོ་ངོས་བཟུང་ཡ་ཡོད་རེད། གྲུབ་མཐའ་སྨྲ་བ་བཞི་ཀ་ལོག་གིས་རང་རང་གི་བཤད་བྱ་རྩ་བའི་མདོ་ཁུངས་དྲངས་ནས་གྲུབ་མཐའ་བཟུང་གི་ཡོད་རེད་མ་གཏོགས། སངས་རྒྱས་ཀྱི་བཀའ་ལ་མ་བརྟེན་པ་བྱས་ནས་གྲུབ་མཐའ་བཟུང་མཁན་ཅི་ཡང་ཡོད་མ་རེད། ཡིན་ན་ཡང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་ཞེས་པའི་ཐ་སྙད་དེ་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་འདྲས་དང་། ཐེག་པ་ཐུན་མོང་བའི་མདོ་ལ་སོགས་པ་དེ་འདྲའི་ནང་ལ་བྱུང་ཡོད་རེད་པས་ཟེར་བྱས་ནས་གསུངས་པ་ཡིན་ན། དེའི་ཐ་སྙད་དེ་བྱུང་ཡོད་མེད་ངས་མཇལ་མ་སོང་། གཞུང་གཞན་པའི་ནང་ལ་དྲངས་བཞག་པ་དེ་འདྲས་མི་འདུག་ཡིན་ནའི་གྲུབ་མཐའ་སྨྲ་བ་བཞི་པོ་དེའི་ཐ་སྙད་དེ་རྒྱུད་ཀྱི་ནང་ལ་ཡོད་བསྡད་པ་ཅིག་རེད། དུས་འཁོར་རྩ་རྒྱུད་ཀྱི་ནང་ལ་ཡང་མདོ་སྡེ་པ་དང་། བྱེ་བྲག་སྨྲ་བ་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་ཟེར་ནས་གྲུབ་མཐའ་སྨྲ་བ་བཞི་ཀ་ལོག་གི་ཐ་སྙད་དེ་གསུངས་ཡོད་རེད། དེ་ནང་བཞིན་ནང་པ་སངས་རྒྱས་པའི་གྲུབ་མཐའ་ལ་ཡང་བཞི་ལས་ལྷག་པ་ཡོད་མ་རེད་གསུང་ཡ་དེ། དེ་ཡང་རྒྱུད་ཀྱི་འགྲེལ་པ་ཅིག་ནང་ལ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། གྲུབ་མཐའ་སྨྲ་བ་བཞི་ཞེས་པའི་ཐ་སྙད་དེ་མདོ་རྒྱུད་ཁུངས་ཡོད་པ་ཅིག་མ་གཏོགས། དེང་རབས་ཀྱི་བྱུང་རབས་སྨྲ་བ་ཚོས་འདོད་པ་ནང་བཞིན་བྱས་ནས། སངས་རྒྱས་ཞལ་བཞུགས་པའི་སྐབས་དང་སངས་རྒྱས་མྱ་ངན་ལས་འདས་ནས་ལོ་མང་པོ་ཅིག་གི་རིང་ལ་ཡ། གྲུབ་མཐའ་སྨྲ་བ་སོ་སོའི་དབྱེ་བ་དང་ཁྱད་པར་དང་། ད་ག་ནང་བཞིན་གྱི་དེའི་ཐ་སྙད་དེ་ཚོ་རྗེས་སུ་དར་བ་ཅིག་མ་གཏོགས་དེ་སྔོན་ལ་མེད་པ་རེད་ཅེ། ད་ཁོ་རང་ཚོའི་བསམ་ཚུལ་ག་རེ་རེད་ཟེར་ན། དཔེར་ན་སྟོན་པ་མྱ་ངན་ལས་འདས་ནས་ལོ་400འི་རྗེས་ལ་ཀླུ་སྒྲུབ་འཁྲུངས་པ་རེད། ཀླུ་སྒྲུབ་འཁྲུངས་པའི་རྗེས་ལ་ཡ་རིགས་ཚོགས་དྲུག་ལ་སོགས་པ་བརྩམས་ནས་དབུ་མའི་ཤིང་རྟ་སྲོལ་ཕྱེ་བ་ཡིན་ཟེར་བ་རེད། བྱས་ཙང་དབུ་མའི་ཤིང་རྟ་སྲོལ་དེ་ཀླུ་སྒྲུབ་ཀྱིས་ཕྱེ་བ་ཡིན་ཙང་ཀླུ་སྒྲུབ་ཀྱི་སྔོན་ལ་དབུ་མའི་ལྟ་བ་མེད་པ་རེད་པ་ཅིག་དང་། དབུ་མའི་ལྟ་བ་ཞེས་པའི་ཐ་སྙད་དེ་ཀླུ་སྒྲུབ་སྔོན་ལ་མེད་པ་རེད་པ་ཅིག་དབུ་མའི་ཤིང་རྟ་སྲོལ་འབྱེད་ཀྱི་མཚན་དེ་ཀླུ་སྒྲུབ་ལ་ཐོགས་པ་ཡིན་ཙང་ཀླུ་སྒྲུབ་ཀྱི་རྗེས་ལ་ཨ་ནི་གཞི་ནས་དབུ་མའི་ལྟ་བ་ཟེར་ཡ་དེ་བྱུང་བ་རེད་པ་ཅིག་ད་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཟེར་ཡ་ཅིག་དེ་བཀའ་བསྡུའི་སྐབས་ནས་ཡོད་པ་རེད་པ་ཅིག་ལ་ཁས་ལེན་གྱི་འདུག་བ། ད་ད་ག་ནང་བཞིན་སེམས་ཙམ་པ་དེ་ཐོགས་མེད་ཀྱིས་སྲོལ་ཕྱེ་བ་ཡིན་ཙང་། ད་ང་རང་ཚོའི་འདོད་ཚུལ་ནང་བཞིན་བྱས་པ་ཡིན་ན་ཡང་། སྟོན་པ་མྱ་ངན་ལས་འདས་ནས་ལོ་900འི་རྗེས་ལ་ཕེབས་པ་རེད། ཀླུ་སྒྲུབ་ལོ་400འི་རྗེས་ལ་ཕེབས་པ་རེད་ཟེར་ཡ་དེ་དེང་རབས་ཀྱི་བྱུང་བ་སྨྲ་བ་དེ་ཚོས་ད་དུང་མར་ཕྱི་རུ་བཏང་ནས་ཀླུ་སྒྲུབ་དེ་དགའ་རབ་ཅིག་མར་ཕྱི་རུ། སྟོན་པ་མྱ་ངན་ལས་འདས་ལོ་600་700གི་རྗེས་ལ་བཤད་བསྡད་ཀྱི་ཡོད་རེད། ད་དེ་ཚོ་བྱེད་པ་ཟེར་མཁན་མི་འདུག་ཐོགས་མེད་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཡིན་ཙང་སེམས་ཙམ་པ་ཞེས་པའི་ཐ་སྙད་དེ་ཐོགས་མེད་ཕེབས་པའི་རྗེས་ལ་མ་གཏོགས་དེའི་སྔོན་ལ་མེད་པ་ལྟ་བུ་ཅིག་འོ་དེ་འདྲས་ཀྱི་བསམ་ཚུལ་འཛིན་མཁན་ཡོད་རེད། ཡིན་ནའི་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཤིང་རྟའི་སྲོལ་ཕྱེ་ཟེར་ཡ་དེ་སྔར་ནས་ཡོད་པའི་ལམ་སྲོལ་གཅིག་སྲོལ་རྒྱུན་གཅིག་ཨ་ནི་དེ་གཅིག་གི་ཕར་ཡོངས་གྲགས་བཟོས་པ་ལ་ཡ་ཤིང་རྟ་སྲོལ་འབྱེད་ཟེར་ལབ་དགོས་པ་རེད། ཤིང་རྟའི་ལམ་ཁ་བཟོ་ས་གི་སྔོན་ལ་ཡ་རྐང་ལམ་ཡོད་ཆོག་གི་རེད་བ། སྔོན་ལ་རྐང་ལམ་ཆུང་ཆུང་ཅིག་ཡོད་པ་དེ་ཨ་ནི་རྗེས་མ་ཤིང་རྟ་འགྲོ་ས་གི་ལམ་ཁ་ནང་བཞིན་བཟོས་པ་དེ་ལ་ཤིང་རྟའི་སྲོལ་འབྱེད་ཟེར་ལབ་ཀྱི་ཡོད་དུས་སྐབས་ལ། གྲུབ་མཐའ་བཞི་ཆར་ལུགས་ཀྱི་ཐ་སྙད་དེ། ཀླུ་སྒྲུབ་སྐབས་ལ་ངེས་པར་དུ་ཡོད་རེད་གསུངས་འདུག་ཀླུ་སྒྲུབ་ཀྱི་གཞུང་གི་ནང་ལ། རྣམ་རིག་སྨྲ་བ་སེམས་ཙམ་པ་ལ་ཡ་འགོག་པའི་ཚིག་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་བརྩམས་པའི་སྐབས་ལ་ཡ་སེམས་ཙམ་པ་ཕྱོགས་སྔའི་ཚུལ་དུ་མེད་པ་དེ་འདོད་ན་འགྲིག་གི་ཡོད་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་དུས་འཁོར་རྩ་རྒྱུད་ཀྱི་ནང་ལོགས་ལ་གྲུབ་མཐའ་སྨྲ་བ་བཞི་ཀའི་མཚན་ཡོད་དུས་སྐབས་ལ། སྟོན་པ་འཇིག་རྟེན་དུ་བྱུང་བ་ནས་བྱས་ནས་གྲུབ་མཐའ་སྨྲ་བ་བཞི་ཆར་ལོ། ད་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། ཐལ་འགྱུར་བའི་ རང་བྱས་ནས་བཤད་པ་ཡིན་ན། སྟོན་པ་འཇིག་རྟེན་དུ་བྱུང་བ་ནས་བྱས་ནས་དབུ་མ་པ་དེ་ངེས་པར་དུ་ཡོད་དགོས་ཡ་ཅིག་རེད། ཉན་རང་འཕགས་པ་དགྲ་བཅོམ་པའི་གོ་འཕང་ཐོབ་མཁན་གྲངས་ལས་འདས་པ་ཅིག་སྟོན་པ་འཇིག་རྟེན་དུ་བྱུང་བ་དང་ཆབས་ཅིག་ཏུ་ཡོང་བསྡད་པ་ཅིག་རེད། སྟོན་པ་ཞལ་བཞུགས་པའི་སྐབས་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་མཁན་མང་པོ་རེད། ད་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཡང་སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་རྟོགས་དགོས་ཡ་དང་། ཆོས་ཀྱི་བདག་མེད་མ་རྟོགས་པ་ལ་ཉོན་སྒྲིབ་སྤང་མི་ཐུབ་པ་དེ་ད་ཐལ་འགྱུར་བའི་ཡང་དག་པའི་བཞེད་སྲོལ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ། དབུ་མའི་ལྟ་བ་ལ་སོགས་པ་དང་སེམས་ཙམ་པའི་ལྟ་བ་ལ་སོགས་པ་བྱས་ཏེ། ཕྱིས་སུ་དར་བ་ཅིག་སངས་རྒྱས་ཀྱིས་དངོས་སུ་མ་གསུངས་པ་དང་། སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ལ་མ་དར་བ། བཀའ་བསྡུ་རིམ་པ་གསུམ་ལ་སོགས་པ་དེ་ཚོའི་སྐབས་ལ་ཡང་མེད་པ་ཅིག་དེ་ནི་རྗེས་མ་བྱུང་བ་ཅིག་ད་དེ་འདྲ་ཡིན་ཙང་། དེ་རིང་སང་ཉིན་བྱུང་རབས་སྨྲ་བ་དེ་ཚོས། གནའ་སྔ་མོའི་ནང་བསྟན་དང་དུས་ཕྱིས་ཀྱི་ནང་བསྟན། Early Buddhism, Later Buddhism ཟེར། བྱས་ཙང་དེ་འདྲའི་གི་རྣམ་གཞག་བཤད་པ་དེ་མི་འཐད་པ་དེ་གསལ་པོ་བྱས་ནས་ང་རང་ཚོའི་གཞུང་ཆེན་མོ་ནས་གཟིགས་པ་ཡིན་ན་གཟིགས་ཐུབ་ཡ་ཅིག་རེད། ད་ནང་པ་རང་གི་བཞེད་ཚུལ་གྱི་དབང་དུ་བྱས་པ་ཡིན་ན་ཡང་། སྤྱིར་བཏང་གྲུབ་མཐའ་བཞི་པོ་དེས་རང་རང་གི་ཁུངས་གཏུགས་ས་གི་བཤད་བྱ་རྩ་བའི་མདོ། གྲུབ་མཐའ་བཞིས་རང་རང་གི་ལྟ་གྲུབ་ཀྱི་རྣམ་གཞག་གཏན་ལ་ཕབ་པའི་སྐབས་ལ་ཡང་། སངས་རྒྱས་ཀྱི་གསུང་རང་ལ་ཁུངས་དྲངས་ནས་ཕབ་པ་རེད་ཅེས་མ་གཏོགས་སངས་རྒྱས་ཀྱི་གསུང་ལ་མ་བརྟེན་པ་ཅིག་ཡོད་མ་རེད། ཡིན་ན་ཡང་། ནང་པའི་མཁས་པ་ཚོའི་ནང་ལོགས་ལ། གྲུབ་མཐའ་བཞིའི་ལྟ་བའི་རྣམ་གཞག་དེ་སངས་རྒྱས་ཀྱིས་གསུངས་པ་རེད་གསུང་མཁན་གཅིག་དང་། གྲུབ་མཐའ་བཞིའི་ལྟ་བའི་རྣམ་གཞག་དེ་སངས་རྒྱས་ཀྱིས་གསུངས་ཡོད་མ་རེད། གྲུབ་མཐའ་སྨྲ་བ་རང་རང་སོ་སོས་སངས་རྒྱས་ཀྱི་བཀའ་ལ་ཡང་གོ་བ་ལེན་སྟངས་མི་འདྲ་བའི་དབང་གིས་སྣ་ཚོགས་ཅིག་གསུངས་པ་རེད་ཟེར་ནས། འོ་དེ་འདྲའི་གི་བཞེད་ཚུལ་མི་འདྲ་བ་གཉིས་ཡོད་བསྡད་པ་ཅིག་རེད། བཞེད་ཚུལ་མི་འདྲ་བ་གཉིས་ཆ་ལོགས་ལ་ཡ། གཅིག་བྱས་ན། ལུང་དང་རིགས་པའི་སྒྲུབ་བྱེད་ཏན་ཏན་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་སངས་རྒྱས་ཀྱིས་གསུངས་པ་ཐམས་ཅད་ངེས་དོན་ཡིན་པའི་ཁྱབ་པ་གང་ཡང་ཡོད་མ་རེད། དྲང་དོན་དགོངས་པ་ཅན་གྱི་མདོ་མང་པོ་ཡོད་རེད། གང་ཟག་གི་བདག་ཡོད་པར་སྟོན་པའི་མདོ་ཡང་ཡོད་བསྡད་པ་ཅིག་རེད། རེད་དེ་ཡིན་ན་ཡང་། དེ་ཚོ་སངས་རྒྱས་ཀྱིས་གསུངས་པ་མ་རེད། གདུལ་བྱའི་གོ་བ་ལེན་པ་རེད། དེ་འདྲའི་གསུང་ཡག་གི་རྣམ་གཞག་ཅིག་ཡོད་རེད། བྱས་ཙང་གྲུབ་མཐའ་བཞི་པོ་དེ་སངས་རྒྱས་ཀྱིས་གསུངས་པ་མ་རེད། སངས་རྒྱས་ཀྱིས་གསུངས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གསུང་ལ་ཡ་ནང་འགལ་ཡོད་པའི་སྐྱོན་ཡོང་གི་རེད། སངས་རྒྱས་ཀྱིས་གསུངས་པའི་སྐབས་ལ། སྤྲོས་བྲལ་དབུ་མའི་ལྟ་བ་འབའ་ཞིག་གསུངས་པ་མ་གཏོགས། སྤྲོས་བྲལ་དབུ་མའི་ལྟ་བ་ལས་ལོགས་སུ་ལྟ་གྲུབ་ཀྱི་རྣམ་གཞག་གཞན་དག་ཅིག་ནམ་ཡང་གསུངས་ཡོད་མ་རེད། ཡིན་ན་ཡང་སངས་རྒྱས་ཀྱིས་གསུངས་པ་དེ་བྱས་ཏེ་གདུལ་བྱའི་དོན་ཇི་ལྟ་བ་བཞིན་དུ་མ་རྟོགས་པའི་དབང་གིས་གདུལ་བྱ་རང་རང་སོ་སོས་སངས་རྒྱས་ཀྱི་གསུང་ལ་གོ་བ་ལེན་སྟངས་དང་འགྲེལ་པ་རྒྱབ་སྟངས་མི་འདྲ་བའི་དབང་གིས། ཨ་ནི་ཁ་ཤས་ཀྱིས་བྱེ་བྲག་སྨྲ་བའི་གྲུབ་མཐའི་གཞུང་བཙུགས། ཁ་ཤས་ཀྱིས་མདོ་སྡེ་པའི་གྲུབ་མཐའི་གཞུང་བཙུགས། ཁ་ཤས་ཀྱིས་སེམས་ཙམ་པའི། ཡིན་ནའང་ཚང་མ་ལོག་གི་ཁུངས་གཏུགས་ས་དེ་སངས་རྒྱས་ཀྱི་གསུང་ལ་གཏུགས་ནས་འགྲོ་གི་ཡོད་པ་དེ་བཤད་མ་དགོས་པ་བྱས། ཨ་འདུག་ཟེར་ནས། དེ་འདྲ་ཡིན་ཙང་གྲུབ་མཐའ་བཞི་པོ་དེ་སངས་རྒྱས་ཀྱིས་གསུངས་པར་ཁས་བླངས་མཁན་ཞིག་དང་། གྲུབ་མཐའ་བཞི་པོ་དེ་སངས་རྒྱས་ཀྱིས་མ་གསུངས་པ། སངས་རྒྱས་ཀྱིས་གསུངས་པ་ཐམས་ཅད་སྤྲོས་བྲལ་དབུ་མའི་ལྟ་བ་འབའ་ཞིག་གསུངས་པ་དང་། ད་དེའི་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་ཀྱི་ཐོག་ནས་ཚིག་ཟིན་ལ་ཡ་ད་གྲུབ་མཐའ་རང་རང་སོ་སོའི་ལུང་ཁུངས་ལ་ཡ་དྲངས་ཆོག་པ་དང་། ལུང་ཁུངས་ལ་ཡ་དྲངས་ནས་བཤད་པ་རྒྱག་ཡོད་པ། འོ་དེ་འདྲས་ཀྱི་འདོད་པ་ཡོད་མཁན་དེ་འདྲས་ཡོད་རེད། ད་དེ་འདྲས་ཡིན་ཙང་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། གྲུབ་མཐའ་ཞེས་པ་དེ་སྤྱིར་བཏང་དཔྱད་དོན་གཉིས་པའི་མཐའ་གཅིག་ལ་གོ་གི་ཡོད་པ་ཡིན་ན་ཡང་། སྐབས་འདིར་ཕྱི་ནང་གི་གྲུབ་མཐའི་ཁྱད་པར་བཤད་ཡ་དང་། ནང་པའི་གྲུབ་མཐའ་སྨྲ་བ་བཞིའི་ཁྱད་པར་ལ་སོགས་པ་བཤད་པའི་སྐབས་ལ་ཡ། གྲུབ་མཐའ་ཞེས་པ་དེ་གཙོ་བོ་ལྟ་བའི་ཕྱོགས་ལ། ལྟ་བ་ཞེས་པ་དེ་ཡུལ་ཅན་གྱི་ངོས་ནས་གཙོ་བོར་ཐ་སྙད་སྦྱར་བ་ཅིག་དང་། གྲུབ་མཐའ་ཞེས་པ་དེ་ཡུལ་གྱི་ངོས་ནས་གཙོ་བོར་ཐ་སྙད་སྦྱར་བ་ཅིག་དེ་འདྲས་བྱས་ནས་ལབ་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་བྱས་ཙང་ད་གྲུབ་མཐའ་མཐོ་དམན་ག་འདྲས་ཡིན་པ་ཡིན་ན་ཡང་། འདི་ནང་པ་རེད་ཕྱི་རོལ་པ་མ་རེད་ཟེར་ནས་ སྤྱིར་བཏང་གྲུབ་མཐའི་དབྱེ་བ་ལ་ཡ་ཕྱི་ནང་གཉིས་སུ་དབྱེ་གི་ཡོད་ཙང་། ད་ཕྱི་ནང་གཉིས་སུ་དབྱེ་བའི་གྲུབ་མཐའི་ནང་ལ་ནང་པའི་གྲུབ་མཐའི་ཐ་སྙད་ཐོབ་ཡག་ལ་ཡ་མཚམས་ར་བ་ག་རེ་རེད། དེའི་དོན་དག་ལ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་གསུང་ཡག་དེ་ལྟ་བ་ཟེར་ནས་གསུངས་པ་མ་གཏོགས་གྲུབ་མཐའ་ཟེར་ནས་གསུངས་མི་འདུག་བ། བྱས་ཙང་གྲུབ་མཐའ་དེ་ལྟ་བ་ལ་ཐག་ཉེ་བ། ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་དེ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་འབའ་ཞིག་ཞི་བ་ཟེར་དེ་བཞི་པོ་དེ་རེད། ད་དེ་བཞི་པོའི་མཚམས་ལས་བརྒལ་བ་ཡིན་ན་ནང་པ་ལས་ཕྱི་རོལ་དུ་གྱུར་པ་དང་། དེ་བཞི་པོའི་མཚམས་ལས་མ་བརྒལ་བ་ཡིན་ན་ནང་པའི་གྲུབ་མཐའ་ག་འདྲས་ཅིག་བཞག་པ་ཡིན་ན་ཡང་། ད་དེ་བཞི་པོའི་མཚམས་ལས་བརྒལ་བ་དེ་ཕྱི་རོལ་པ་ལ་ཡོད། དེ་བཞི་པོའི་མཚམས་ལས་མ་བརྒལ་བ་ཡིན་ན་ཕྱོགས་གཞན་པ་ནས་ད་ནང་པའི་འཁོར་འདས་ཀྱི་རྣམ་གཞག་བཅིངས་གྲོལ་གྱི་རྣམ་གཞག་དང་མི་འགལ་བ་ཅིག་ཡོད་པ་ཡིན་ན་ད་དེ་ལྟ་བ་བཀའ་རྟགས་ཕྱག་བཞིའི་ནང་ལ་ཁོ་ཚུད་བསྡད་ཡོད་རེད་པ། འདི་འདྲ་ཡིན་ཙང་དེ་བྱས་ཏེ་ནང་པའི་གྲུབ་མཐའ་བཞག་མཚམས་པ་དེ་འདྲ་ཅིག་ཡིན་པ་རེད།